སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2143 བོད་ཟླ་12ཀྱི་ཚེས་6དང་ཕྱི་ལོ་2017ཟླ་བ་2པའི་ཚེས་2གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་སྲིད་འཛིན་ཌོ་ནལ་ཊམ་གྱིས་མིང་འདོན་གནང་བའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་ལ་མོས་མཐུན་ཐོབ་པའི་རྗེས་སུ་གཟའ་ལྷག་པའི་དགོང་མོར་ཁོང་གིས་ཕྱི་སྲིད་དྲུང་ཆེའི་འགན་དབང་དངོས་སུ་བཞེས་ཆེད་སྲིད་འཛིན་གཞོན་པའི་མདུན་ནས་དམ་བཅའ་བཞེས་འདུག། I, Rex William Tillerson, do solemnly swear. སྲིད་འཛིན་ཊམ་གྱིས་ཕྱི་སྲིད་དྲུང་ཆེར་ཁྱོད་ཀྱི་ཐུན་མོང་མ་ཡིན་པའི་རྩལ་དང་མཁྱེན་པ་གཏིང་ཟབ་ཡོད་པ་དེ་ཟིང་དང་དམག་འཁྲུག་ནང་ཡང་ཡང་ཐིམ་པའི་འཛམ་བུ་གླིང་གི་བརྟན་ལྷིང་དང་བདེ་འཇགས་སྲུང་སྐྱོབ་བྱེད་ཆེད་ང་ཚོའི་རྒྱལ་ཁབ་ཆེད་དུ་ཕྱི་འབྲེལ་གནང་པའི་སྐབས་སུ་ངོས་ཀྱིས་མཐོང་རྒྱུ་རེད་ཅེས་གསུངས་འདུག། གྲོས་ཚོགས་ནང་དམངས་གཙོ་ཚོགས་པའི་འཐུས་མི་གསུམ་དང་རང་དབང་ཅན་གྱི་འཐུས་མི་གཅིག་གིས་སྤྱི་མཐུན་ཚོགས་པའི་འཐུས་མི་རྣམས་དང་མཉམ་དུ་སྐུ་ཞབས་ཊི་ལར་སན་ལ་རྒྱབ་སྐྱོར་ཡོད་པའི་འོས་གྲངས་56གནང་པ་དང་རྒྱབ་སྐྱོར་མེད་མཁན་འོས་གྲངས་43ཡོད་འདུག། སྐུ་ཞབས་ཊི་ལར་སན་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་མཐོ་ཤོས་ཀྱི་འགན་དབང་འོས་འབབ་ཡོད་མིན་ཐད་གྲོས་ཚོགས་ཀྱི་འཐུས་མི་རྣམ་པས་བདུན་ཕྲག་མང་པོར་དུས་ཚོད་བཏང་སྟེ། དེ་སྔ་རྡོ་སྣུམ་བཟོ་ཚོང་ལས་ཁང་ཨེག་སན་མོ་བིལ་གྱི་སྤྱི་ཁྱབ་འགན་འཛིན་གནང་པའི་སྐབས་སུ། ཁོང་གིས་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་འབྲེལ་ལམ་ཇི་འདྲ་ཞིག་གཉེར་ཡོད་མིན་ཐད་ཞིབ་འཇུག་ཞིབ་ཚགས་བྱས་པའི་རྗེས་སུ་ཐག་གཅོད་དེ་བྱས་པ་རེད། གྲོས་ཚོགས་སུ་ཉན་ཞིབ་གནང་པའི་སྐབས་སུ་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ལྷན་ཁང་གི་ཚོགས་མི་ཞིག་གིས་ཕྱི་སྲིད་དྲུང་ཆེ་གསར་པར་བོད་ཀྱི་གནད་དོན་དང་འབྲེལ་བའི་དྲི་བ་གནང་པའི་སྐབས། ཁོང་གིས་ལན་འདེབས་གནང་སྟངས་ནས་སྲིད་འཛིན་ཊམ་གྱིས་སྣེ་ཁྲིད་པའི་ཨ་མི་རི་ཀའི་གཞུང་འཛིན་གསར་པས་བོད་རྒྱ་གྲོས་མོལ་ཡོང་རྒྱུར་སྐུལ་འདེད་གནང་རྒྱུ་མཚོན་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གནང་འཆར་ཡོད་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། ཆབ་སྲིད་བཙོན་པའི་གནས་སྟངས་སོགས་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ཨ་མི་རི་ཀས་རྒྱ་ནག་དང་མཉམ་དུ་འབྲེལ་ལམ་སྤེལ་བའི་སྐབས་སུ་གླེང་སློང་གནང་རྒྱུ་ཁས་ལེན་གནང་ཞིང་། སྐུ་ཞབས་ཊི་ལར་སན་གྱིས་བོད་རྒྱ་གྲོས་མོལ་ལ་ཨ་མི་རི་ཀས་རྒྱབ་སྐྱོར་གནང་ཕྱོགས་སྐོར་གྱི་དྲི་བར། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་ངོས་འཛིན་བྱས་པའི་སྒོ་ནས་མུ་མཐུད་དུ་རྒྱ་ནག་གཞུང་དང་༸གོང་ས་ཏཱ་ལའི་བླ་མའམ་བཙན་བྱོལ་བོད་གཞུང་གི་སྐུ་ཚབ་དང་མཉམ་དུ་གྲོས་མོལ་ཡོང་རྒྱུར་སྐུལ་འདེད་གནང་རྒྱུ་ཡིན་ཞེས་ལན་འདེབས་གནང་ཡོད། ཁོང་གིས་རྒྱ་ནག་གཞུང་གཙོས་པའི་རྒྱལ་ཁབ་ཚང་མའི་གཞུང་ལ་འཛམ་གླིང་ཁྱོན་ཡོངས་སུ་ཡོད་པའི་བོད་མི་ཚོའི་ཐུན་མོང་མ་ཡིན་པའི་ཆོས་དང་སྐད། རིག་གཞུང་གི་ངོ་བོ་ལ་གུས་བཀུར་དང་སྲུང་སྐྱོབ་དགོས་པའི་སྐུལ་འདེད་གནང་རྒྱུ་ཡིན་འདུག། གྲོས་ཚོགས་འཐུས་མིའི་དྲི་བ་གལ་ཆེན་གཅིག་ནི། ཕྱི་སྲིད་དྲུང་ཆེས་༸གོང་ས་ཏཱ་ལའི་བླ་མ་མཆོག་ཕེབས་བསུ་དང་མཇལ་འཕྲད་གནང་རྒྱུར་ཁས་ལེན་གནང་རྒྱུ་ཡིན་མིན་ཐད་ཁོང་གིས་གནང་རྒྱུ་ཡིན་ཞེས་གསུངས་འདུག། ཁོང་གིས་བོད་ལྟ་བུར་རྒྱལ་སྤྱིའི་གསར་འགོད་པ་དང་ཞི་བའི་སྤྱི་ཚོགས་ཀྱི་མི་སྣ། ཕྱི་འབྲེལ་མི་སྣ་སོགས་ལ་ཐོངས་མཆན་མ་སྤྲད་དེ་འགྲོ་ལམ་བཀག་པའམ། འགྲུལ་སྐྱོད་རང་དབང་དང་གནས་ཚུལ་ལ་ཚོད་འཛིན་བྱས་པ་ནི་དཀའ་ངལ་ཅན་གྱི་གནད་དོན་ཞིག་ཡིན་པ་ངོས་ལེན་གནང་འདུག། གཟའ་ལྷག་པའི་དགོང་མོར་བོད་རང་སྐྱོང་ལྗོངས་ཀྱི་ལྷོ་ནུབ་ཏུ་ཆགས་པའི་འབྲོང་པ་རྫོང་དུ་ས་འགུལ་ཤུགས་ཚད་5བྱས་པ་བརྒྱབ་འདུག། འོན་ཀྱང་མི་ཤི་རྨས་ཐེབས་པའི་གནས་ཚུལ་ཐོན་མེད་པ་རེད། ས་འགུལ་རྒྱུག་སའི་ས་གནས་དེ་གཞིས་ཀ་རྩེའི་ལྷོ་ནུབ་དང་བལ་ཡུལ་གྱི་ས་མཚམས་ཉེ་འཁྲིས་སུ་ཆགས་ཡོད་པ་དང་། རྫོང་གི་སྤྱི་ཁྱབ་གཞོན་པ་ཝི་ཤིན་ཆི་ཟེར་བ་ཞིག་གིས་ས་གནས་དེར་མི་གནས་སྡོད་བྱེད་ཀྱི་མེད་པར་བརྟེན། ས་འགུལ་འབྲིང་ཙམ་རྒྱུག་ཀྱང་མི་དང་སྒོ་ཕྱུགས་ལ་གནོད་པ་བྱུང་མེད་རེད་ཅེས་རྒྱ་ནག་གཞུང་གཉེར་གསར་ལམ་ཤིན་ཧྭ་གསར་ཁང་ལ་བཤད་འདུག། དེ་ནས་བདུན་ཕྲག་འདིར་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་དྲིལ་བསྒྲགས་སྐབས་སུ་ཁས་ལེན་གནང་བ་ལྟར། ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གཅིག་གི་ས་མིག་སྐོང་ཆེད་རྙིང་ཞེན་ཅན་གྱི་ལྟ་གྲུབ་འཛིན་མཁན་སྐུ་ཞབས་ནིལ་གོར་སུཆ་མིང་འདོན་གནང་བ་རེད། དགོང་དྲོའི་གསར་འགྱུར་གྱི་དུས་ཚོད་དང་བསྟུན་ནས་ཕོ་བྲང་དཀར་པོའི་མཛད་སྒོའི་སྐབས་སྲིད་འཛིན་ཊམ་གྱིས་སྐུ་ཞབས་གོར་སུཆ་མིང་འདོན་གནང་ཡོད་པ་རེད། ཁོང་ནི་རང་ལོ་49སོན་པའི་ཁོ་ལོ་ར་ཌོ་ཡོད་པའི་ཁྲིམས་ཁང་འབྲིང་བ་ཞིག་གི་ཁྲིམས་དཔོན་ཡིན་ཞིང་། སྲིད་འཛིན་གྱིས་མིང་འདོན་གནང་བའི་རྗེས་སུ་གྲོས་ཚོགས་ནས་བསྐོ་གཞག་གནང་རྒྱུ་དང་འབྲེལ་ཉན་ཞིབ་ཚོགས་དགོས་ཀྱི་ཡོད་ཀྱང་། ཁོང་ལ་གྲོས་ཚོགས་ཀྱི་དམངས་གཙོ་ཚོགས་པའི་ཁོངས་ནས་རྒྱབ་སྐྱོར་ཐོབ་ཀྱི་མེད་པར་བརྟེན། བསྐོ་གཞག་གནང་རྒྱུར་དུས་ཚོད་བཀག་ཐབས་གནང་རྒྱུའི་སྐོར་གླེང་སློང་འབྱུང་བཞིན་ཡོད་པ་དང་། དེའི་ཐད་ཁ་སང་སྲིད་འཛིན་ཊམ་གྱིས་གྲོས་ཚོགས་ཀྱི་གྲངས་མང་ཚོགས་མི་ཚོས་ཐབས་ལམ་དེ་གདོང་ལེན་བྱེད་དགོས་ཞེས་གསུངས་ཡོད་པ་རེད། ཁྲིམས་དཔོན་གོར་སུཆ་གིས་ཁྲིམས་དཔོན་གྱི་ཆས་སྤྲད་པའི་སྐབས་སུ། ང་ཚོ་རྣམ་དཔྱོད་ཆེ་རུ་འགྲོ་ཡི་མེད་ཀྱང་། ང་ཚོས་ཕྱོགས་ལྷུང་མེད་པར་དྲང་པོ་བྱེད་རྒྱུའི་བློ་སྟོབས་དགོས་པ་དྲན་སྐུལ་གཏོང་གི་ཡོད་རེད་ཅེས་གསུངས་འདུག། ང་ཚོའི་གསར་འགྱུར་མཐའ་མ་དེ་ལ་བོད་ཀྱི་གཞས་པ་ཨ་མཆོག་ཕུལ་བྱུང་ལ་ཕྱི་ཟླ་2པའི་ཚེས་2ཉིན་བཙོན་འཇུག་གི་དུས་ཡུན་རྫོགས་ཏེ་གློད་གྲོལ་ཐོབ་འདུག། འདས་པའི་མི་ལོ་བཞི་ལྔའི་ནང་བོད་ཀྱི་གཞས་པ་དང་སྒྱུ་རྩལ་བ་སོགས་མང་པོ་ཞིག་འཛིན་བཟུང་བྱས་པའི་ཁོངས་སུ། མདོ་སྨད་ཨ་མཆོག་ནས་སྐྱེས་འཚར་བྱུང་པའི་ན་གཞོན་གཞས་པ་ཕུལ་བྱུང་ལགས་གཅིག་ཡིན་པ་དང་། ཐེངས་འདིར་ལོ་ངོ་བཞིའི་བཙོན་འཇུག་དུས་ཡུན་ཚང་བའི་རྗེས་སུ་ཁོང་ཕྱིར་ཕ་ཡུལ་དུ་ལོག་པའི་སྐབས་སུ་མི་མང་པོས་དགའ་བསུ་ཞུས་པའི་བརྙན་པར་གྱི་དུམ་བུ་ཞིག་ཐོན་འདུག། ཁོང་རང་བཙོན་ཁང་དུ་ཚུད་དགོས་པའི་རྒྱུ་མཚན་ཡང་ཁུར་གྱིས་གནོན་པའི་ང་ཚོ་ཞེས་པའི་གཞས་ཀྱི་འོད་སྡེར་ཕྱོགས་སྒྲིག་བྱས་པའི་ནང་ཆབ་སྲིད་ཀྱི་གནད་དོན་ཡོད་པ་ཁ་གཡོགས་ཏེ་2012ལོར་འཛིན་བཟུང་འོག་ཚུད་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།